བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་ཆེད་ཕྱི་ལོ་1950་ནས་2011་བར་གྱི་མཛད་རྗེས་ལས། བོད་མིའི་སྤྱི་ཚོགས་འདི་བཞིན་མང་གཙོའི་ལམ་ལུགས་སམ་ཁྲིམས་ཀྱི་དབང་སྒྱུར་དུ་ཇི་ལྟར་ཁྲིད་གནང་མཛད་པའི་བྱུང་བ་འཁོད་པའི་ཁྲིམས་ཀྱི་དབང་སྒྱུར་དུ་ཁྲིད་རིམ་སྙིང་བསྡུས་ཞེས་པ་ཞིག་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་ཀྱིས་རྩོམ་སྒྲིག་གནང་སྟེ། ཕྱི་ཟླ་10་པའི་ཚེས་11་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བཀའ་ཟུར་རོང་ལྗོངས་དངོས་གྲུབ་མཆོག་ནས་དབུ་འབྱེད་གནང་སོང་། རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་མ་ཐག་ཏུ་ཨ་ནི་ཁོར་ཡུག་རང་དབང་ཡོད་ས་ཅིག་གི་ནང་ལ་བསྒྱུར་བཅོས་གནང་ཡས་ཀྱི་དགོངས་པ་ཡོད་པ་འདི་ཕྱག་བསྟར་ལ་གནང་ཐུབ་ཡས་ལ། འགལ་རྐྱེན་ཆེ་ཤོས་ག་རེ་རེད་ཟེར་ན། དེ་ཉིད་དུ་བ་བཀའ་གནང་ནང་བཞིན་ང་རང་ཚོའི་མི་མང་གི་བསམ་བློའི་ཆུ་ཚད་དང་གནས་བབ་དེ་མ་སླེབས་པའི་སྐུ་ངལ་དེ་ད་སྐུ་ངལ་ཆེ་ཤོས་དེ་རེད་མ་གཏོགས། གཞན་དག་གི་ཕྱིའི་གི་ཁོར་ཡུག་གི་ཐོག་ནས་སྐུ་ངལ་ཆེ་བ་མེད་ཙང་། ཨ་ནི་དེ་བཙན་བྱོལ་ཕེབས་མ་ཐག་པ་ནས་ཅིག་རིམ་པ་བྱས་རྗེས། ཨ་ནི་མང་གཙོའི་ལམ་སྲོལ་སྒང་ལ་ཁྲིད་གནང་ཡས་ཀྱི་དགོངས་པ་ག་འདྲ་བཞེས་ཡོད་མེད་ད་དེ་ཚོ་ད་དེ་དེ་གྱི་དུ་བ་བཀའ་གནང་སོང་བ། ང་ཚོ་གངས་ཅན་སྐྱིད་གཤོངས་ནང་ལ་མི་ཚེ་རབས་སྐྱེལ་བསྡད་པ་རེད་དེ། གང་ལྟར་དེ་སྔ་60་རེ་གྲངས་ནང་ལ་བཀའ་སློབ་གནང་བཞག་པ་དེ་ཚོ་དེ་ཤག་གཞི་ནས་མཇལ་ཡོང་དུས་ཙམ་པ་ཨ་ཕོ་བསམ་པ་རབ་ཅིག་སེམས་གཏིང་ནས་དངོས་གནས་དྲང་གནས་ཅིག་དེ་དུས་དད་མོས་སྐྱེ་ཐུབ་པའི་རབ་ཅིག་གཞན་ཡང་དཔེ་དེབ་འདི་རྩོམ་སྒྲིག་བྱེད་དགོས་པའི་དམིགས་ཡུལ་ནི། བཅའ་ཁྲིམས་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། བཅའ་ཁྲིམས་མ་ཡིག་ཚང་ད་ལྟ་བར་དུ་ཡིག་ཚང་ཅིག་ཡོད་མ་རེད། དེ་བྱེད་དུས་ད་ང་སྤྱི་འཐུས་ཐེབས་ཆག་ཅིག་བྱེད་ག་བྱེད་དུས་དེ་དཀའ་ངལ་གི་ཐོག་ནས་ཨ་ནི་བཅའ་ཁྲིམས་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་དུས། ད་ཡིག་ཚང་ངའི་དེབ་ཀྱི་རྒྱབ་ལོགས་ལ་བྲིས་ཡོད། གདན་ཐོག་གཅིག་ནས་ཨ་ནི་བཅའ་ཁྲིམས་ཀྱི་གནས་ཚད་ད་བརྒྱ་ཆ་70་80་ཅིག་ལ་སློབ་སྦྱོང་བྱེད་ས་གི་གཞི་རྩ་ཅིག་ཆགས་ཡ་གི་ཐོག་ལ་ང་རང་དཀའ་ངལ་ལ་འཕྲད་ཡོད་རེད། ཨ་ནི་སྤྱི་ཚོགས་ལ་དེ་འདྲ་ཅིག་དགོས་ཡ་གི་ཐོག་ནས་ཨ་ནི་དེ་འདྲ་ཅིག་ད་དེབ་ཀྱི་སྤྱི་ཡོངས་ཀྱི་དགོས་དམིགས་ཟེར་ན་འདྲ། ཁོ་རང་གི་ཅིག་ནང་དོན་འདྲ་བོ་དེ་དེ་འདྲ་ཅིག་དེ་དང་ཕྱོགས་མཚུངས་དམིགས་བསལ་སྐུ་མགྲོན་བཀའ་ཟུར་ཐུབ་བསྟན་ལུང་རིགས་མཆོག་ནས་ཁྲིམས་ཀྱི་དབང་སྒྱུར་དུ་ཁྲིད་རིམ་སྙིང་བསྡུས་ཞེས་པའི་དཔེ་དེབ་ཀློག་པ་བརྒྱུད། འདས་པའི་མི་ལོ་དུ་མ་ཞིག་གི་རིང་ཐོག་མར་སྐུ་མདུན་ལ་མང་གཙོའི་ལམ་ལུགས་དགོངས་པ་འཁྲུངས་སྟངས་དང་། བར་དུ་མི་མང་ལ་མང་གཙོའི་གོ་རྟོགས་དམན་པས་དམངས་གཙོའི་ལམ་ལུགས་ཐོག་ནས་བསྒྱུར་རྒྱུར་མཛད་དཀའ་ཇི་བྱུང་སོགས་ཀྱི་སྐོར་མཇལ་མ་མྱོང་བའི་ཡིག་ཆ་དུ་མ་ཞིག་མཁོ་སྒྲུབ་ཀྱིས་རྩོམ་སྒྲིག་གནང་བ་དེས། མ་འོངས་པར་བཅའ་ཁྲིམས་ཀྱི་བརྒྱུད་རིམ་དང་ནང་དོན་གང་ལའང་རྒྱུས་མངའ་གནང་མཁན་ཚོར་ཕན་ཐོགས་ཡོད་པ་གསུངས་གནང་སོང་ལ། དེ་བཞིན་དམིགས་བསལ་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ཀྱང་། རྩོམ་སྒྲིག་པའི་ཁོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ལོ་ནས་ལོ་བསྟུད་དེ་བོད་པའི་སྤྱི་ཚོགས་འདི་བཞིན་ཁྲིམས་དང་སྒྲིག་ལམ་ལྡན་པ་ཞིག་བཟོས་གནང་བའི་མཛད་རྗེས་ལ་དམིགས་སུ་བཀར་ནས་སློབ་སྦྱོང་གནང་སྟེ། ཕྱོགས་བསྡུས་དང་ཁ་གསལ་གྱིས་ད་ལྟའི་རྩོམ་སྒྲིག་གནང་བའི་བྱ་བར་བསྔགས་བརྗོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།